ང་རང་རོ་ཅིག་ན་ཉི་མ་ཝའི་ལེན་སི་འདྲ་བོ་བྱུང་མྱོང་ར། ང་རང་ད་ལྟ་ཧ་སི་བེན་གི་ག་རེ། ཉི་མ་ད་ལྟ་ང་རང་ཡིན་ན་ད་ལྟ་སྤུ་གུ་གཅིག་ཡོད་ར། བུ་མོ་གཅིག་འཛིན་གྲྭ་10པ་རེད། འོན་ཏེ་ཉི་མ་ཧ་སི་བེན་མཉམ་ད་འདི་ཌའི་བོར་སི་མ་ཆགས་སྔོན་ནས་ང་རང་ཉི་མ་ཁོ་ཌྲིང་བྱས། ཨ་ནི་ང་ལ་འདི་བྱས་བྱས་བཙན་དབང་བྱས་འདི་བྱས་ནས་ལག་པ་བརྐྱངས་བྱས་ནས་འདི་དཀའ་ངལ་ཡོད་དེ་སིས་འཕྲད་མྱོང་ར། འོན་ཕྱིན་ནས་ནི་འདི་ད་ལྟ་ཌའི་བོར་སི་ཆགས་ནས་འདི་ལོ་འགྲོ་འདི་རྗེས་ནས་ང་2009་10ལ་ལོ་གཉིས་ན་སོང་། ན་ནས་ཉལ་ས་ན་ལྷག་ན་ནས་བྱས། དེ་དུས་ངའི་བུ་མོ་དེ་ལོ་གཅིག་རེད་གཉིས་རེད་གཅིག་རེད། ཆུང་ཆུང་ར། ཨ་ནི་མོ་རང་སྤོ་བོ་རྨོ་མོ་གི་གསོས་རེད། ཨ་ནི་ངའི་པཱ་ལགས་ལ་ཡོད་ར། འདི་གི་གསོས་རེད། ཨ་ནི་འདི་བྱས་ནས་ང་ཏིས་དྲག་ནས་ད་ལྟ་ཡི་ཌི་པི་རེ་ཤན་སྨན་ཟ་གི་ཡོད། དང་པོ་དེ་ཡོད་མ་རེད། དེ་འདྲ་ཡོད་མ་རེད། རྗེས་ནས་ཕྱིས་སུ་རྗེས་ནས་ཆགས་སོང་ཨ། དང་པོ་དེ་ད་ཡག་པོ་ཡོད་རོ། ཧ་སི་བེན་དེ་ཡང་རྗེས་ནས་ཨ་རག་བཏུང་ནས་འདི་ཌྲིང་བྱས་ནས་ཆགས་སོང་། ལགས། སྐད་ཆ་ཆུང་ཆུང་རླུང་ལངས་ངེས་འདྲ་བོ་མི་འདུག་དེ་འདྲ་འདྲ་བོ་ཏིས་དེ་འདྲ་འདྲ་བོ་ཆགས་ཤག་ཨ་ནི་སྤུ་གུ་གཞན་པ་དང་ཏིས་ཨེ་གྷི་རེ་སིབ་ཚ་འདུག་ར། ཏིས་རླུང་ཚ་འདུག་ཨ་ནི་སྐད་ཆ་ཆུང་སྐད་ཆ་ཆུང་ང་ཕ་མ་ད་མོ་གི་ཝའི་ལེན་སི་ཏིས་མཐོང་ར། ཆུང་ཆུང་ནས་མོ་གི་མཐོང་ཙང་ཨ་ནི་མོ་ད་ང་ཚོ་གི་ཁ་ཡིན་ནམ་ཞེ་དྲག་མ་ཉན་ཡ་འགྲོ་འདུག་དེ་འདྲ་འདྲ་བོ་འདི་འདུག་མོ་རང་གང་ཞིག་ང་ཚོ་ཁ་མ་ཉན་བྱས་ནི། མོ་རང་རང་ཡི་བྱེད་ཡ་ཅིག་འདུག་ཨ། སྤུ་གུ་ཏིས་ཨ་ནི་མཚམས་མཚམས་ནས་ཨ་ནི་སྐད་ཆ་ཆུང་ཆུང་ཅིག་ལ་ངུ་དེ་འདྲ་བྱེད་ཀྱི་འདུག་ར། ད་འདི་ཚང་མ་འདི་ར་ཨི་མོ་ཤི་ནལ་འདི་ར་ཌིས་ཊར་བེན་སི་འདྲ་བོ་ཆགས་ནས་བྱེད་ཀྱི་ཡོད་ར། ངས་ག་དུས་ར་དྲང་པོ་བཤད་པ་ར་ང་ལ་སཔོར་ཊི་བྱེད་མཁན་ད་ཁོ་རང་ཨ་ཅག་ཅིག་ཡོད་རེད། འོན་ཏེ་སཔོར་ཊི་བྱེད་ཀྱི་འདུག་ར། འོན་ཏེ་ཡག་པོ་ཡོད་ར་ཨ་ཅག་དེ། ཨ་ནི་གཞན་པ་དེ་ཚོ་ད་འདི་ནེ་བར་དེ་ཚོ་ཡོད་ར། ཁྱིམ་མཚེས་དང་ཁོ་ཚོ་ནི་ཡོང་གི་འདུག་ར། ཁོ་ཚོ་ཏིས་ང་ཡོང་ཨ་ནི་མ་བྱེད་མ་བྱེད་བཀག་གི་ར། བཀག་ནས་ཨ་ནི་འགྲོ་བཞག་གི་ར། རྗེས་ནས་ཡང་མྱང་ཡ་ཡང་རང་ཅག་ང་མྱང་དགོས་འདུག་ཨ་ཡ། འོ་འདི་བསམ་གྱི་མི་འདུག་ཁོ་ཚོ་ཡིན་གཅིག་ད་ང་རང་ཡི་ཏིས་ནོར་འཁྲུལ་རོ་ཡོད་ར། དྲང་པོ་བཤད་ནང་མི་ལ་ངས་གསང་ཡིན་པ་འདི་ཅེས་ལབ་ཀྱི་མེད། ངས་འདི་འདྲ་འདྲ་བྱེད་ཀྱི་འདུག་ལབ་ནས། ཨ་འདི་སྡུག་གི་འདུག་ནང་མི་ལ་གསང་ཡིན་པ་སྐད་ཆ་འདི་ཅེས་ལབ་ཀྱི་མེད། རྗེས་ནས་ཨ་ནི་ང་ཚོ་གཉིས་ང་ན་དུས་ཙམ་ཚང་མ་བཏང་ངས་ནང་མི་རང་རེད། ངའི་ཕེ་མི་ལི་རང་རེད། ཌི་པི་རེ་ཤན་སྨན་ཟ་གི་ཡོད། ལགས། ད་དེ་ཟ་ནས་ཀུན་སུ་ད་ག་དེ་2008་9ནས་ཟ། ད་འདི་ལོ་2019ར་18ར་ལོ་10འགྲོ་བར། ཌོག་ཊར་ཨེམ་ཆི་ལ་སྟོན་རོགས། ཨེམ་ཆི་གིས་ད་ལྟ་སི་ཊོབ་བྱས་ཡོད་མ་རེད་ལབ། ཁ་ཅིག་ལ་སྨན་གཅིག་བཀག་ན་རོགས་ཡང་འདི་རང་ཅག་ལོག་གི་འདུག་ལྟོ་བ་གི་སྐྱེ་དམན་སྡུག་བསྔལ་རོགས་དང་ཁ་ཅིག་ནས་སྐྱེ་དམན་ཉེས་དག་ཟེར་འདུག་གཅིག་པ་གཅིག་རྐྱང་རོགས། ཁོ་མི་གཅིག་པ་རེད་རོགས། ཡ་ཕོ་མོ་ཁྱད་པར་ཡོད་རེད་མ་ཤེས། མི་གཅིག་པ་རེད། འདི་བུ་ཡི་བུ་མོ་སྡུག་བསྔལ་འདྲ་བོ་དང་ཨ་ནི་བུ་མོ་བརྙས་བཅོས་ཟེར་གི་འདི་འདྲ་ག་བ་བྲིས་ཤག་བྲིས་ཡོད་མ་རེད། འདི་འདྲ་སྔོན་མ་ནས་འགྲོ་བ་ལ་འདི་ཕོ་མོ་ཨོར་ཐོ་ཌོག་སི་གི་མའིན་ཌེ་ཌི་ར། འདི་ཚོ་ཨ་ནི་ཁོ་རང་ཚོ་གི་འདི་བཟོས་བཞག་གི་ར། མི་ཁ་གི་བཟོས་བཞག་གི་ར། གཅིག་ནས་ཁྲིམས་འདྲ་བོ་ནང་གཅིག་བཟོས་བཞག་ན་སྔོན་མ་ནས་བྲིས་འོ་ལ་ནས་སྟོན་ཡ་འགྲོ་བརྗོད་ར། དེ་དེ་འདྲ་ཡོད་མ་རེད། དེ་ང་མེ་སེ་ཇི་ག་རེ་ལབ་ན་སྔོན་མ་ང་རང་ནོར་འཁྲུལ་ཤོར་ཚར་རེད། འདི་སྐད་ཆ་འདི་སྦས་དང་པོ་སྦས་ཡ་མི་འདུག་ར། དང་པོ་ཁོ་རང་ནས་སི་ཊར་ཊིང་ཁོ་རང་ནས་འགོ་བཙུགས་དུས་ཁོ་རང་ནས་སོ་སོ་ལག་པ་བརྐྱངས་ནས་བྱེད་ཀྱི་ཡོད་ན་དང་པོ་ཁོ་རང་ནས་ཁ་གསང་ནས་ཕར་འདི་བྱེད་དགོས་འདུག་ར། མི་ལ་བཤད་དགོས་འདུག་ར། བཤད་ནས་ཨ་ནི་འདི་གཅིག་པོ་མ་ཟད་ཨ་ནི་ཁོ་རང་དང་པོ་ཕེ་མི་ལི་ལ་བཤད་དགོས་རེད་ར། ཕེ་མི་ལི་ཕ་ཕེ་མི་ལི་ནང་རྒན་པ་ཡོད་ར། དེ་འདྲ་ལ་བཤད་ཨ་ནི་བྱས་ནས་ཨ་ནི་ཡག་པོ་ཁ་གསང་ནས་མ་བསྡད་རོགས། འདི་ད་མེ་སེ་ཇི་འདི་ཡིན་ར། ཁ་གསང་བསྡད་ན་འདི་ད་འདི་ཝའི་ལེན་སི་དེ་སྡུག་རུ་མ་ཤི་ཡག་རུ་འགྲོ་བསམ་འགྲོ་མི་འདུག་ཨ། ང་རང་སྒང་ལ་བྱུང་ཚར་ར། འོན་ཕྱིན་ངས་འདི་ལ་ཐུག